ནི་དེ་ཟེར་ཡ་དེ་སངས་རྒྱས་ཀྱི་སློབ་མ་ཅིག་ཡིན་པ་བྱས། ཁོང་གིས་ད་ལྟ་དེ་གནས་བརྟན་སྡེ་པའི་གི་མདོ་གནས་བརྟན་གྱི་ཚིགས་སུ་བཅད་པ་ཟེར་ཡ་དེའི་ནང་ལོགས་ལ་ཡང་ཁོ་རང་གིས་ཁོ་རང་ངོ་སྤྲོད་གནང་བཞག་པའི་གི་དུམ་བུའམ་ཚན་པ་འདྲ་པོ་ཅིག་ཡོད་རེད། བྱས་ཙང་དེའི་གི་དོན་དག་དེ་ངས་རོབ་ཙམ་ཅིག་ཚུར་བསྒྱུར་ཡིན་པ། དེའི་ནང་ལོགས་ལ་ཡང་ཁོང་གིས་ག་རེ་གསུངས་འདུག་ཟེར་ན། ང་དང་པོ་རིགས་དམན་པ་ལ་ཡང་སྐྱེས་པ་དེ་འདྲ་ཅིག་མི་ཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་འཚོ་བའི་གནས་སྟངས་ཧ་ཅང་སྐྱོ་པོ་ཡིན་པ། དབུལ་པོ་ཡིན་པ་དེ་འདྲ་ཅིག་ཡིན། ཨ་ནི་ནམ་རྒྱུན་མི་གཞན་དག་གི་གཡོག་པོ་རྒྱུག་བྱས། ཨ་ནི་ཤིང་ལོ་འཆང་མཁན། ཁ་ཤས་ཟེར་ན་ནི་མདོ་མཛངས་བླུན་དེ་ཚོའི་ནང་ལབ་ན་ནི་ཕལ་ཆེར་ཅིག་གསང་སྤྱོད་གཙང་མ་བཟོ་མཁན་སོ་མར་བས། ད་སྐད་ཆ་དམར་པོ་བཤད་པ་ཡིན་སྐྱག་པ་ཕོག་མཁན། གསང་སྤྱོད་ཕོག་མཁན་སྐྱག་པ་ཕོག་མཁན། དེ་འདྲའི་གི་པའི་ལས་ཀ་ཐབས་ཆག་བྱེད་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་པ་ཡིན་དུས་ཙང་ང་ལ་མི་གཞན་དག་གིས་ག་དུས་ཡིན་ནའི་བརྙས་བཅོས་བཤད་ཀྱི་ཡོད། ད་ག་ནང་བཞིན་རྣམ་འགྱུར་སྡུག་ཅག་རྐྱང་རྐྱང་བསྟན་ནས་མིག་གིས་ལྟ་དུས་ཇི་ལྟ་བུའི་རྣམ་འགྱུར་གྲང་ཤུར་ཤུར་རྐྱང་རྐྱང་བསྟན་གྱི་ཡོད། ད་ག་ནང་བཞིན་མི་གཞན་དག་གིས་ང་ལ་ཡ་ཅིག་གདེང་འཇོག་བྱེད་ཚད་ཟེར་ན་འདྲ་འདུག་མི་གཞན་དག་གིས་ང་ལ་ལྟ་སྟངས་ར་བ་འདི་ངན་པ་ཅིག་དང་སྡུག་ཅག་ཅིག་མ་གཏོགས་རྩ་བ་ཉིད་ནས་མེད། ཡིན་ན་ཡང་མི་དེ་ཚོས་ང་ལ་རྣམ་འགྱུར་ག་འདྲ་བསྟན་ན་ཡང་ངས་ཁོ་ཚོ་ལ་ཡང་ཕར་གུས་གུས་ཞུམ་ཞུམ་བྱས་ནས་ཕྱག་དང་ཞེ་ས་རྐྱང་རྐྱང་བྱེད་དགོས་ཀྱི་ཡོད། ཡིན་ན་ཡང་ཉི་མ་གཅིག་ལ་ཡང་ང་སངས་རྒྱས་ཀྱི་སློབ་མ་གཙོ་བོ་ཁ་ཤས་ཅིག་གི་རྗེས་སུ་འབྲངས་བྱས་ནས་འགྲོ་ཡོང་དུས་ཙང་ན་སྟབས་ལེགས་པ་ཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལམ་ཁ་ལ་ཡང་མཇལ་སོང་། ངས་སངས་རྒྱས་བཅོམ་ལྡན་འདས་མཇལ་དུས་ཙང་ནས་སོ་སོའི་གི་ལག་པའི་ནང་ལ་ཡོད་པའི་གི་ཅ་ལག་ཚང་མ་གཡུག་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡང་ལམ་སང་པའི་པུས་མོ་བཙུགས་པ་ཡིན། པུས་མོ་བཙུགས་དུས་ཙང་ནས་སངས་རྒྱས་བྱམས་པ་དང་སྙིང་རྗེ་ལྡན་པའི་སངས་རྒྱས་དེ་ཁོང་ཕེབས་ཡག་མཚམས་བཞག་ནས་ཨ་ནི་ངའི་མདུན་ལ་ཡང་ཚུར་ཕེབས་བྱུང་། ངའི་མདུན་ལ་ཕེབས་བྱུང་། དེ་ཕེབས་ཡོང་དུས་ཙང་ནས་ངས་ལམ་སང་སངས་རྒྱས་ཀྱི་ཞབས་ལ་ཡང་ཕྱག་འཚལ་བ་ཡིན། ཕྱག་འཚལ་བྱས་ནས་ང་སློབ་མ་ལ་རྗེས་སུ་འཛིན་རོགས་གྱིས། ཁྱེད་ང་ཁྱེད་ཀྱི་སློབ་མ་ཆགས་འདོད་འདུག་བྱས་ཙང་ཁྱེད་ཀྱི་སློབ་མ་བྱེད་ཆོག་པའི་གི་ཆོག་མཆན་གནང་རོགས་གནང་ཞུས་པ་ཡིན། དེའི་སྐབས་ལ་ཡང་ས་ཡི་སྟེང་ན་འགྲན་ཟླ་ཐམས་ཅད་དང་བྲལ་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཡང་ཞལ་ཕྱོགས་ནས། ལེགས་སོ་དགེ་སློང་ཞེས་བྱས་གསུངས་སོང་། སངས་རྒྱས་ཀྱིས་ལེགས་སོ་དགེ་སློང་ཅེས་གསུང་ཡག་དེ་ངས་སངས་རྒྱས་ཀྱི་སྐུ་མདུན་ནས་ཐོས་པའི་ཆོས་ཀྱི་ཐོག་མ་དེ་དེ་ཡིན། ལེགས་སོ་དགེ་སློང་ཟེར་ཡག་དེ། ད་དེ་དུས་དགེ་སློང་མ་རེད་ད། ནས་སངས་རྒྱས་དེ་འདྲ་ཡིན་དུས་ཙང་ནས་དེ་གིས་ག་རེ་མཚོན་གྱི་རེད་ཟེར་ན། སངས་རྒྱས་འདི་མི་དབུལ་པོ་དང་དམན་པ་དེ་ཚོ་ཚང་མ་ལོ་ལ་ཡང་གྲོགས་པོ་ནང་བཞིན་བྱས་བྱས། ཅིག་ལྟ་སྟངས་མཐོང་སྟངས་དེ་གྲོགས་པོ་ནང་བཞིན་གྱི་ལྟ་སྟངས་མཐོང་སྟངས་ཡོད་པ་ཅིག་ང་ཚོས་ཤེས་ཐུབ། ག་རེ་ཟེར་ན་ལམ་སང་ལེགས་སོ། འགྲིག་གི་རེད། ཡིན་ད་ཡིན། དགེ་སློང་། དགེ་སློང་ཞེས་ཁོ་གུས་ཞབས་ཆེན་པོའི་ཐོག་ཁོ་དེ་དུས་དགེ་སློང་མ་རེད། ཡིན་ན་དགེ་སློང་ཡིན་པ་ངོས་འཛིན་གནང་། ད་སངས་རྒྱས་ཀྱི་སློབ་མའི་ནང་ལོགས་ནས་ད་གནས་ཚད་མཐོ་ཤོས་འདྲ་པོ་དེ་དགེ་སློང་རེད་བ། རབ་བྱུང་ནང་ནས། བྱས་ཙང་ཁྱོད་རང་དགེ་སློང་ལེགས་སོ་དགེ་སློང་ཞེས་བྱས་གསུངས་སོང་། སཱ་དུ། བྷིག་ཤུ། དེ་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་དག་ལ་བརྟེན་ནས་ད་ལྟ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པའི་བཀོད་པ་ཆེན་པོའི་བསྟན་བཅོས་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་པ་འདྲ། དེ་ང་ཚོ་བོད་སྐད་ནང་ཡོད་མ་རེད། དེའི་ནང་ལོགས་ལ་ཡང་ད་ལྟ་འདི་ཤུ་ནི་དི་ཟེར་བ་རེད། ད་དེ་མཚན་དེ་བོད་སྐད་རྙེད་མ་སོང་བ། འོ་ད་རྗེས་མ་ངས་འཚོལ་བྱས་སང་ཉིན་ཞུ་རྒྱུ་ཡོད་པ་ཅིག་ཡིན། འོ་ད་དེ་རབ་ཏུ་བྱུང་ཚུལ་དང་། དེ་ནི་ད་ག་ནང་བཞིན་འཕགས་པ་ཉེ་བར་འཁོར་རབ་ཏུ་བྱུང་ཚུལ་དེ་གཉིས་ཀྱི་སྐོར་ལ་ཡང་ཞིབ་ཕྲ་བྱས་བྱས་བྲིས་གནང་ཡོད་རེད། དེ་བྲིས་དགོས་ཡ་ག་རེ་ཟེར་ན། གཙོ་བོ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སྙིང་སྟོབས་བམ་ཐུན་མོང་མ་ཡིན་པའི་ནུས་པ་མཚོན་བྱེད་ཀྱི་ཆེད་དུ་ནི་ཁོང་གིས་བྲིས་གནང་ཡོད་རེད། བྱས་ཙང་ད་ང་ཚོས་ནམ་རྒྱུན་གྱི་སངས་རྒྱས་ཀྱི་སྐོར་བཤད་ཡོང་དུས་ཕལ་ཆེར་ཅིག་རྫུ་འཕྲུལ་གྱི་སྐོར་རྐྱང་རྐྱང་བཤད་བསྡད་པ། ད་རྫུ་འཕྲུལ་དེ་ན་དངོས་གནས་དྲང་གནས་བྱས་པ་ཡིན་ན་སངས་རྒྱས་ཀྱི་ད་ནུས་པ་འདྲ་བོ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་སྐྱེ་བོ་དམན་པ། སྐབས་དེ་དུས་ཙང་སྤྱི་ཚོགས་ནང་ལོགས་ལ་ཡ་མཐོང་མེད་མཁན། བརྙས་བཅོས་བྱེད་ས་དེ་ཚོ་ལ་ཡ་ཨ་ནི་སངས་རྒྱས་ཀྱིས་མིའི་གྲལ་ལ་ཡ་བཞག་གྲོགས་པོའི་གི་འདུ་ཤེས་བྱས་བྱས་ཨ་ནི་དེ་ཚོ་ལ་ཡ་དཔེ་བྱམས་པ་དང་བརྩེ་བས་བསྐྱངས། དེ་དག་ཐམས་ཅད་ལ་ཡ་ཨ་ནི་ཆོས་སྒྲུབ་ཡག་གི་གོ་སྐབས་ཟེར་ན་འདྲ་འདུག་ད་མདོར་ན་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་མཐོང་བཀུར་དེ་ཡོང་ཡག་གི་གོ་སྐབས་ཆ་ཚང་གནང་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པ་ཅིག་དང་། ཨ་ནི་ཐུགས་རྗེ་དང་། བྱིན་རླབས་དང་། ཨ་ནི་བྱམས་པ་དང་སྙིང་རྗེ་ག་རེ་བཏགས་དགོས་མིང་བཏགས་ན་འགྲིག་གི་འདུག་གང་ལྟར་དེ་མཚོན་བྱེད་རེད་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་ད་དུང་ང་ཚོའི་གི་དོ་སྣང་བྱེད་དགོས་ས་རེད་པ་གཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ་ཕལ་སྐད་ཀྱི་ཐོག་ནས་ཆོས་གསུང་གི་ཡོད་རེད། དེ་དཔེ་མི་སྲིད་པའི་དམིགས་བསལ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཕལ་ཆེར་དེ་འདྲ་པོ་ཅིག་དེ་སྔོན་གྱི་ལོ་རྒྱུས་ཀྱི་ཐོག་ལ་བྱུང་མྱོང་མེད་པ་ལྟ་བུ་ཅིག་རེད། དེ་ལ་ང་ཚོའི་གི་དཔང་རྟགས་འདྲ་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ས་སྟོན་སྡེ་པའི་གི་འདུལ་བ། འདུལ་བ་གི་བམ་པོ་25པ་དང་ཐམས་ཅད་ཡོན་གནས་འདུལ་བའི་གི་བམ་པོ་38པ། དེ་ཚོའི་ནང་ལོགས་ལ་ཡ། ཨ་ནི་གནད་དོན་འདི་དང་འབྲེལ་བའི་གི་སྐོར་མང་པོ་ཅིག་གསུངས་ཡོད་རེད། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ཐེངས་གཅིག་ལ་ཡ་བྲམ་ཟེ་གཉིས་རབ་ཏུ་བྱུང་བ་རེད། རིགས་བྲམ་ཟེ་ཡིན་པ་བྱས། ད་བྲམ་ཟེ་གཉིས་རབ་ཏུ་བྱུང་དུས་ཙང་ད་ཁོ་ཚོ་རབ་ཏུ་བྱུང་ཚར་དུས་ཙང་ནས་དགེ་སློང་དེ་ཚོ་དང་མཉམ་དུ་མ་ད་དགེ་འདུན་དེ་ཚོ་དང་མཉམ་དུ་མདོ་འདོན་དགོས་རེད་པ། མདོ་འདོན་དགོས་རེད་པ། མདོ་འདོན་དུས་ཙང་ནས་དེ་ནས་སྒྲ་འདོན་སྟངས་དང་སྒྲ་དྲག་ཞན་དང་བརྡ་སྤྲོད་ཀྱི་འགྲོ་སྟངས་ལ་སོགས་པ་ཐམས་ཅད་ལོ། དེ་ནས་བྲམ་ཟེ་གཉིས་པོ་དེ་ལེགས་སྦྱར་གྱི་སྐད་སྦྱང་མཁན་ཡིན་ཙང་ལེགས་སྦྱར་གྱི་སྐད་ཀྱི་འགྲོ་སྟངས་དང་ཤིན་ཏུ་མི་མཐུན་པ། རྩ་བ་ཉིད་ནས་འདྲ་པོ་ཡོད་མ་རེད། རང་རང་སོ་སོའི་སྐད་ལ་ཡུལ་སྐད་ཀྱི་ལུང་པའི་སྐད་དུ་ཡུལ་སྐད་ལ་ཡང་དེ་ནས་འདྲ་མི་འདྲ་བྱས་ནས་སྐད་འདྲ་མི་འདྲ་བརྒྱབ་ནས་དེ་ནས་དཔེ་འདོན་བསྡད་ཀྱི་ཡོད་རེད། དེ་འདོན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ཁོང་གཉིས་དཔེ་མི་སྲིད་ཁོང་ཁྲོ་ཟ་འདུག་ཁོང་ཁྲོ་ཟ། སེམས་པ་སྐྱིད་པོ་མ་ཆགས་ཁོང་ཁྲོ་ཟ། ད་ཁོང་ཁྲོ་ཟ་ཡིན་ད་ཉི་མ་གཅིག་ལ་ཡང་ཁོང་གཉིས་གཉིས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་བཅར་བྱས། དེའི་སྐོར་གྱི་གནས་ཚུལ་དེ་ཞུས་འདུག་གནས་ཚུལ་དེ་ཞུས་བྱས་ད་ཁོ་རང་གཉིས་ཀྱིས་བསམ་འཆར་ཕུལ། བསམ་འཆར་ཕུལ་ནས་ད་དགེ་སློང་འདི་ཚོ་ཚང་མ་ལོ་ཨ་ནི་ད་རིགས་མི་གཅིག་པ་རིགས་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཤས་བྲམ་ཟེ། ཁ་ཤས་རྒྱལ་རིགས། ཁ་ཤས་དམངས་རིགས། འདྲ་མི་འདྲ་རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་ནང་བཞིན་རུས་མི་གཅིག་པ་རེད། དེ་ནས་ཤེས་ཡོན་གྱི་གནས་ཚད་ཡིན་ན་ཡང་གཅིག་པ་ཡོད་མ་རེད། ཁ་ཤས་ཤེས་ཡོན་ཡོད་མཁན། ཁ་ཤས་ཤེས་ཡོན་མེད་མཁན། ད་སྣ་ཚོགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཚོའི་གི་རང་རང་སོ་སོའི་གི་ཕལ་སྐད་དང་ཡུལ་སྐད་ཀྱི་ཐོག་ནས་མདོ་འདོན་ཡོང་གི་འདུག་དེ་འདྲའི་མདོ་འདོན་ཡོང་དུས་ཙང་ནས་སངས་རྒྱས་ཀྱི་བཀའ་ལ་ཕོག་ཐུག་འགྲོ་གི་འདུག་ད་དེའི་སྐད་ཆ་དེ་ག་རེ་ཟེར་ན་དེ་བྲམ་ཟེ་དེ་ཚོའི་གི་སྲོལ་རྒྱུན་གྱི་སྐད་ཆ་ཞིག་རེད། ག་རེ་ཟེར་ན་བྲམ་ཟེ་དེ་ཚོས་སྔོན་མ་རིག་བྱེད་ཀྱི་མདོ་འདོན་དུས་ཙང་སྒྲ་གཅིག་ནོར་ན་ཡང་ལྷ་ལ་ཕོག་ཐུག་འགྱུར་འགྲོ་རེད་ཟེར་ལབ་ནས་སྒྲ་ཁོ་རང་རྩ་ནས་ནོར་ཆོག་གི་མ་རེད། སྒྲ་གཅིག་ག་ནོར་ཆོག་གི་མ་རེད། སྒྲ་ཏོག་ཙམ་གཅིག་འགྱུར་བ་ཕྱིན་ལམ་སང་དེ་ལྷ་ལ་ཕོག་ཐུག་འགྲོ་བ་གཅིག་དང་ལྷ་ལ་ག་རེ་བརྙས་བཅོས་བྱས་པ་འདྲ་བ་ཅིག་དེ་འདྲ་ཅིག་ལ་མཐོང་གི་ཡོད་རེད། བྱས་ཙང་ད་ཁོ་ཚོའི་གི་ལེགས་སྦྱར་གྱི་སྐད་འདི་སྒྲ་ལ་ཞེ་པོ་ཅིག་གི་སྒྲ་གདངས་དེ་ལ་ཞེ་པོ་ཅིག་གི་དོ་སྣང་བྱེད་ཡ་ཅིག་དང་། དེ་བས་སྒྲ་དག་པོ་འདོན་ཡ་ཅིག་དང་། དེ་ནས་ཏག་ཏག་འདོན་ཡ་རེད་པ། དེ་ལ་ཡ་ཞེ་པོ་ཅིག་གི་དོ་སྣང་བྱེད་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་སླེབས་དུས་ད་དགེ་སློང་འདི་ཚོ་འདྲ་མི་འདྲ་སྒྲ་འདྲ་མི་འདྲ་ལུང་པ་སོ་སོའི་སྐད་རྒྱབ་ཡུལ་སྐད་རྒྱབ་ཅིག་འདོན་ཡོང་དུས་ཙང་ད་ཁོ་གཉིས་རྦད་དེ་མགོ་ན་བྱས་ད་རྩ་ནས་ཡོང་ས་མ་རེད། འདི་འདྲའི་ནང་ལ་རྩ་ནས་བསྡད་ཐུབ་ས་མ་རེད་བསམ་བསམ་རོ་ཅིག་བྱུང་ཡིན་ཟེར་བ། དེ་འདྲ་ཡིན་དུས་ཙང་ད་མ་འོངས་པ་ལ་ཡང་མདོ་འདོན་དུས་ཙང་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་འདོན་ན་ཡག་པོ་འདུག་ལེགས་སྦྱར་སྐད་ཡག་ཤོས་རེད། ད་དེའི་ཐོག་ནས་འདོན་ན་ཡག་པོ་འདུག་མ་གཏོགས་ཅིག་སྐད་དེ་ར་དང་ལུག་གི་སྐད་དེ་འདྲ་རྒྱབ་ཡོང་ན་ཡག་པོ་མི་འདུག་དེ་གི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དམ་པའི་ཆོས་དེ་ཅིག་ག་རེ་ཟེར་ཅིག་དེ་གཟི་བརྗིད་ཉམས་འགྲོ་གི་འདུག་དེ་ཡག་ཕོག་ཐུག་འགྲོ་གི་འདུག་ད་དེ་ལ་སངས་རྒྱས་ཀྱིས་ལན་ག་རེ་བསྐྱོན་པ་རེད་ཟེར་ན། ཨོ་ད་ཕྱི་ལོགས་ནས་བྱུང་བའི་གི་སྐད་དང་ཡི་གེའི་ཐོག་ནས་མདོ་འདོན་དགོས་མེད། ཁྱེད་རང་ཚོ་རང་སོ་སོའི་གི་ཡུལ་སྐད་ཡིན་ག་རེ་ཡིན་ན་ཕལ་སྐད་ག་རེ་ཡིན་ན་དེའི་ཐོག་ནས་ཕར་འདོན་བཞག་འགྲིག་གི་རེད། གལ་སྲིད་མ་འོངས་པ་ལ་རང་རང་སོ་སོའི་གི་ཡུལ་སྐད་དེ་ཚོ་བེད་སྤྱོད་མ་བཏང་བྱས་བྱས་ཕྱི་ལོགས་ནས་སྐད་རིགས་གཞན་དག་ཅིག་བེད་སྤྱོད་བཏང་ཡོང་གི་ཡོད་ན་དེ་ལ་ཉེས་པ་ཡོད་གསུངས། ད་ཁོང་གཉིས་རེ་བ་བརྒྱབ་པ་དེ་དང་སངས་རྒྱས་ཀྱིས་གསུངས་བཞག་པ་དེ་གཉིས་ཏག་ཏག་མ་མཐུན་ད། ཁོང་གཉིས་ཟེར་ན་ད་ལེགས་སྦྱར་གྱི་སྐད་གསར་པ་དེ་ཁུར་ཡོང་བྱས་དེ་འདོན་ན་ཡག་པོ་འདུག་ཞུས་པ། སངས་རྒྱས་ག་ལ་ད་མ་འོངས་པ་དེ་སྐད་གསར་པ་དེ་ཚོ་མི་དགོས། ཁྱེད་རང་ཚོ་རང་རང་སོ་སོ་དང་པོ་ནས་སྐད་ག་རེ་ཤེས་ཀྱི་ཡོད་ན་ད་ག་རང་ཐོག་ལ་མར་འདོན་དགོས་ཡོད་མ་གཏོགས། དེ་ནས་སྐད་གསར་པ་དེ་འདྲ་སྦྱངས་ནས་དེའི་ཐོག་ནས་འདོན་དེ་འདྲ་བྱས་ཆོག་མེད། དེ་འདོན་ན་ཉེས་པ་ཡོད། ད་འདི་གི་གནད་དོན་འདི་ལ་ད་འགྲེལ་བཤད་མང་པོ་ཞེ་དྲག་རྒྱག་མི་དགོས་པ། ཞིབ་འཇུག་མང་པོ་ཞེ་དྲག་བྱེད་མི་དགོས་པ། དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་ག་རེ་བཞེས་ཡོད་རེད་ཟེར་ན། ཆོས་གསུང་ཡག་དེ་སེམས་ཅན་ལ་ཕན་པའི་ཆེད་དུ་ཡིན། དེ་འདྲ་ཡིན་དུས་ཙང་ནས་དམ་པའི་ཆོས་ཀྱི་བྱིན་རླབས་བམ་དམ་པའི་ཆོས་ཀྱི་ཕན་ཐོགས་དེ་སེམས་ཅན་ཐམས་ཅད་ལ་ཐོབ་དགོས་ཡོད་མ་གཏོགས་ཅིག་གིས་ཁ་ཤས་ལ་ཐོབ་ཁ་ཤས་ལ་མ་ཐོབ་ན་འགྲིག་མེད། དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་གསུང་རབ་དེ་ཚོ་ངེས་པར་དུ་གོ་སླ་ལ་འདོན་བདེ་བ། སྟབས་བདེ་བ་དེ་འདྲ་ཅིག་དགོས་རེད། དེ་འདྲས་བྱུང་བ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་ཤེས་ཐུབ་ཡག་ཅིག་མི་མང་པོ་ཅིག་གིས་སློབ་སྦྱོང་བྱེད་ཐུབ་ཡག་ཅིག་ཡོང་གི་རེད་མ་གཏོགས། དེ་ནས་ལེགས་སྦྱར་རྐྱང་རྐྱང་འདོན་བསྡད་ན་མི་ཤེས་ཡོན་ཡོད་མཁན། མི་སློབ་སྦྱོང་ཡོད་མཁན་དེ་ཚོ་མ་གཏོགས་པས་ཤེས་ཀྱི་མ་རེད། ངས་སྔོན་མ་རྒྱ་གར་དེ་འདྲའི་རྒན་ལགས་དེ་འདྲར་སྐད་ཆ་དྲིས་མྱོང་། ལེགས་སྦྱར་སྦྱངས་ན་ག་ཚོད་འགོར་གི་རེད་ཟེར། ལོ་10་20་ཙམ་འགོར་གི་རེད་ཟེར། ད་འདི་སྔོན་ལ་ལོ་10་20་ཙམ་ཅིག་ལ་ཡ་དེ་ནས་དཔེ་སྦྱང་དགོས་རེད། ད་ལེགས་སྦྱར་ཤེས་དགོས་ན་ལོ་10་20་ཙམ་ཅིག་ལ་སྦྱངས་ན། ཡང་མིན་ན་ཆུང་དུས་ནས་སྦྱང་དགོས་རེད། ཡང་མིན་ན་ནི་ད་ལོ་10་20་ཅིག་ལ་ཨུ་ཚུགས་བརྒྱབ་ནས་སྔོན་ལ་དེ་ཁོ་རང་སྦྱང་མ་ཐུབ་ནས། དེའི་བར་དུ་དེ་ལ་ཡ་ཆོས་སྦྱང་གོ་སྐབས་ཚང་མ་བརླག་འགྲོ་གི་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཐོག་མར་ཆོས་གསུང་དུས་ཙང་ནས་ཕལ་སྐད་ཀྱི་ཐོག་ནས་ཆོས་གསུངས། ཨ་ནི་འཁོར་སློབ་མ་དེ་ཚོ་ཡིན་པས་ན་ཕལ་སྐད་ཀྱི་ཐོག་ནས་ཆོས་སྦྱངས་ཏེ། དེ་འདྲ་ཞིག་གི་ད་ལམ་སྲོལ་གསར་པ་ཅིག་དབུ་བཙུགས་གནང་ཡོད་རེད། དེ་བཙུགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་མང་ཙམ་ཅིག་གིས་དམ་པའི་ཆོས་དེ་རྟོགས་ཐུབ་ཡག་ཅིག་དང་གོ་ཐུབ་ཡག་ཅིག་དེ་འདྲ་ཅིག་གི་ཆེད་དུ་དམིགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པའམ་སྒྲིག་འཛུགས་དེ་འདྲ་ཞིག་བཞག་གནང་རེད། བྱས་ཙང་སྐབས་དེ་དུས་ཙང་ང་ཚོས་ཡང་ཤེས་དགོས་ཡ་ཅིག་ག་རེ་འདུག་ཟེར་ན། ནམ་རྒྱུན་ང་ཚོས་ད་ཅིག་ག་རེ་ལབ་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ཅིག་ད་གང་ལྟར་ཐེག་པ་ཆེན་པོ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ད་ཐེག་པ་ཆེན་པོའི་གི་སྐད་ཆ་འདྲ་པོ་ཅིག་བཤད་པ་ཡིན་པ་ན། སངས་རྒྱས་བཅོམ་ལྡན་འདས་དཔེར་ན་ད་སངས་རྒྱས་པ་འདྲ་པོ་དེ་ད་ཐེག་པ་ཐུན་མོང་གི་རྣམ་གཞག་འདྲ་པོ་ཅིག་རེད། ཚང་མས་སངས་རྒྱས་པ་ཁས་ལེན་གྱི་ཡོད་རེད། ད་ཡིན་ནའི་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡག་དེ་ངས་བསམ་ན། ཐེག་པ་ཆེན་པོའི་གི་ག་རེ་ཟེར་ད་ཅིག་ཁྱད་ཆོས་འདྲ་པོ་ཅིག་ཞེ་པོ་ཅིག་མཚོན་ཐུབ་ཀྱི་འདུག་བསམ་དྲན། སངས་རྒྱས་བཅོམ་ལྡན་འདས་ཆོས་གསུང་ཡག་དེ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཁོ་རང་གི་རང་དོན་འགྲུབ་ཚར། རང་དོན་འགྲུབ་ཚར་དུས་ཙང་ནས་ཆོས་མ་གསུངས་ནས་བཞུགས་བསྡད་ན་ཡང་གལ་མི་འདུག་ག་རེ་ཟེར་ན་ཁོང་གིས་ཆོས་མ་གསུངས་པ་དེ་སུས་ཧ་གོ་རེད། ཧ་གོ་མ་རེད། ཆོས་སུ་གཅིག་ལ་གསུང་མྱོང་ཡོད་མ་རེད། ཆོས་གསུང་རོགས་ཅེས་ཞུ་མཁན་འཁྲིས་ལ་མི་ཡང་ཡོད་མ་རེད། ང་ཚོས་ལབ་དུས་ཅིག་ཚངས་པ་བརྒྱ་བྱིན་ཡིན་ན་ཅིག་སླེབས་ཡོང་རེད་ཟེར་ལབ་དགོས། ད་ཚངས་པ་བརྒྱ་བྱིན་ད་ཡང་ཁོ་གནས་ཚུལ་ཁག་ཁག་རེད་པ། ཚངས་པ་བརྒྱ་བྱིན་གྱིས་སྐད་ཆ་མ་བཤད་བྱས་བྱས། སྐབས་དེ་དུས་ཙང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་དུས་ཙང་ནས། དེའི་འཁྲིས་ལ་མི་སུ་ཞིག་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་ན་ཡང་འོ་ད་སངས་རྒྱས་ཀྱིས་ཆོས་གསུང་གི་མི་འདུག་བྱས་བྱས་དེ་འདྲའི་རྙོག་དྲ་བཤད་མཁན་ཡོད་མ་རེད་པ། ག་རེ་ཟེར་ན་ཁོང་སངས་རྒྱས་ཡོད་མེད་སུས་ཧ་གོ་མཁན་ལ། སངས་རྒྱས་ཡོད་མེད་ཧ་གོ་མཁན་སྐབས་དེ་དུས་མི་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཆོས་གསུང་དགོས་ཡག་གི་ཁོང་ལ་ཅིག་ལས་ཀ་ལས་འགན་འདྲ་པོ་ཅིག་གང་ཡང་ཡོད་མ་རེད། ད་དངོས་གནས་བྱས་ན། ཁོང་དེ་དུས་དགེ་རྒན་འདྲ་པོ་ཅིག་ང་ཚོ་དཔེར་ན་དེང་སང་དགེ་རྒན་འདྲ་པོ་ཅིག་ཡིན་ན། ཨོ་དགེ་རྒན་ཁོ་དེ་སློབ་ཚན་ཚུགས་ག་འགྲོ་གི་མི་འདུག་དེ་ལ་འཛིན་གྲྭའི་ནང་འགྲོ་ནས་དེ་སློབ་མ་དེ་ཚོ་ལ་སློབ་ཚན་ཁྲིད་ཀྱི་མི་འདུག་ཟེར་ལབ་ཡག་ཅིག་ཡོད་རེད། ཁོ་ག་རེ་ཟེར། ཁོ་དགེ་རྒན་གྱི་མིང་ཡོད་རེད། དགེ་རྒན་གྱི་འགན་ཡོད་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་སྐབས་དེ་དུས་མི་སུ་གཅིག་གིས་ཁྱོད་དགེ་རྒན་ཡིན་ཟེར་འགན་བསྐུར་ཡོང་མཁན་དང་ལས་ཀ་སྤྲད་ཡོང་མཁན་སུ་ཞིག་ཡོད་མ་རེད། བྱས་ཙང་ཁོང་མུ་མཐུད་ནས་ཞི་བའི་གི་དབྱིངས་ལ་མར་བཞུགས་བསྡད་པ་ཡིན་ན་མི་སུས་རྙོག་དྲ་བཤད་ཡོང་མཁན་སུ་ཅིག་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་ངོས་ནས་བཤད་ན་དེ་ཆོས་གསུང་མ་གསུང་ལ་ཞེ་དྲག་ཁྱད་པར་མེད་དེ། ཡིན་ན་ཡང་ཁྱད་པར་དེ་སུ་ལ་ཡོད་རེད་ཟེར་ན་སེམས་ཅན་གཞན་ལ་ཡོད་རེད། བྱས་ཙང་ཁོང་གིས་ཐུགས་བསམ་མང་པོ་བྱས་བྱས་མཐའ་མ་མཐའ་མ་དེ་ལ་གཞན་གྱིས་སྐུལ་མ་རྒྱག་མཁན་ཡོད་ན་མེད་ན་ད་གང་ལྟར་ཆོས་གསུང་ཡག་གི་ཐག་བཅད་པ་རེད། དེ་ཐག་བཅད་ཡག་ཁོ་རང་ཐེག་པ་ཆེན་པོའི་གི་སྙིང་སྟོབས་ཅིག་མཚོན་ཐུབ་ཡག་ཅིག་དང་ང་རང་ཚོ་ཐེག་པ་ཆེན་པོའི་ཁྱད་ཆོས་མཚོན་ཐུབ་ཡག་ཅིག་དེ་འདྲ་ཅིག་རེད་འདུག་བསམ་དྲན། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རྣམ་ཐར་ཐམས་ཅད་ཀྱི་ནང་ལོགས་ནས་ང་ཚོ་ཅིག་ཐེག་པ་ཆེན་པོ་མཚོན་བྱེད་ཀྱི་ཅིག་ད་དཔེ་འདྲ་པོ་ཞིག་དཔེའམ་དེ་མཚོན་བྱེད་ཀྱི་ཆོས་འདྲ་པོ་ཅིག་བཤད་དགོས་རེད་ཟེར་ན། དམ་པའི་ཆོས་གསུང་ཡག་དེ། སེམས་ཅན་གཞན་ལ་ཕན་པའི་ཆེད་དུ་དམ་པའི་ཆོས་གསུང་ཡག་དེ་ད་དེ་ཐེག་པ་ཆེན་པོའི་མཚོན་བྱེད་ཟེར་ན་འདྲ་འདུག་ད་དེ་ག་རེ་ཞུ་དགོས་རེད། ཁྱད་ཆོས་རེད། ཆེ་ཤོས་རེད། དེ་ཆགས་བསྡད་འདུག་བསམ་དྲན།